ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་5་ལ་ཨ་ནི་ད་ལྟ་ཞུ་གི་ད་ལྟ་རང་ཨ་ནི་དགོངས་ཞུ་བྱེད་ཡ་རག་སོང་། དགོངས་ཞུ་བྱེད་བྱས་ད་ལྟ་རང་ནང་ལ་འབྱོར་སོང་། དེ་བྱས་ནས་ཨ་ནི་ང་དེ་རིང་བརྙན་ཐུང་དེ་བཟོས་བྱས་ནས་ག་རེ་འདྲ་ཅིག་ག་ལོར། ག་རེ་རུ་ཅིག་མ་བཤད་སྙིང་འདོད་སོང་ལབ་ན། སོ་སོ་ད་དགོངས་ཞུ་བྱེད་བྱེད་མ་བྱེད་སྔོན་ལ་བྱེད་ཚར་ཡི་རྗེས་ལ་ཚོར་སྣང་བྱུང་ར། ཨ་ནི་སྔོན་མ་བས་ཅིག་བྱེད་མྱོང་ཡོད་ད། དེ་དང་ད་ལྟ་ད་ཚོར་བ་སྦྱར་བྱས་ནས་ནི་ཨ་ནི་མ་ཅིག་ཞུ་དགོས་བསམ་སོང་། སོ་སོ་ཚོར་བ་མ་འདྲ་མ་འདྲ་ཡོད་ར། དེ་བྱས་ནས་ནི་ཨ་དེ་ཁོང་འདི་གནང་སོང་། དེ་རིང་ང་ཚོ་དེ་རིང་འོ་ཞིག་འདི་གནང་ག་སྟོན་པ་སྐུ་གཅིག་ད་ཨ་ནི་སྒྲོལ་མ་མང་པོ་ས་ལ་ནས་བྱས་སོང་རེད། འོ་འདྲ་འདྲ་གནང་སོང་། གཞན་པ་དེ་ནི་བྱིན་རླབས་གཅིག་འདུག་དེ་ནས་འགྲོ་བྱས་གཉིས་པ་ད་ཚོར་བ་ག་འདྲ་རུ་ཡིད་ལས་ལབ་ན། ད་ཚོར་བ་ཤེས་དགོས་ར། ག་འདྲ་ཚོར་བ་བྱུང་། སྔོན་མ་ད་ལོ་ཁ་ཤས་ཤིག་སྔོན་ལ་རྡ་རམ་ས་མཇལ་ཡ་དེ་འདྲའི་གོ་སྐབས་བྱུང་སོང་། ཡ་རྡ་རམ་ས་ཁོང་མཇལ་ཡ་དེ་ཚོ་བྱུང་སོང་། གོ་སྐབས་དེ་འདྲ་བྱུང་སོང་། དེ་སྐབས་སུ་ཚོར་བ་ག་འདྲ་རུ་ཞིག་ལས་ལབ་ན། དང་པོ་ད་མཇལ་ལ་ནི་ག་ལ་དང་པོ་སྔོན་ལ་ནི་མཇལ་ཁ་རག་ཡ་ཆེད་དུ་ལ་ནི་དེ་ལ་ལན་མང་པོ་ཅིག་ག་ལ། བང་རིང་པོ་ཅིག་སྒྲིག་བྱས་ཡིན། དེ་ལ་སྤྲད་ལ་མ་སྤྲད་འགྲོ་བྱས་འདྲ་འགྲོ་བྱས་སློབ་གྲྭ་འགྲོ་བཅུག་བྱུང་། མཇལ་ཁ་འགྲོ་དུས་སྐབས་སུ་ནི་ནང་ལོགས་ལ་འགྲོ་དུས་ག་ལོར་འཚང་ཁ་འདྲ་རྒྱག་ད། འདི་བྱས་ནས་དངངས་སྐྲག་ཞུ་ད་སོ་སོ་དཔེ་དགའ་ད་དགའ་སྣང་ཚོར་བ་དེ་རེད། དེ་ཡིན་ན་དངངས་སྐྲག་ཚ་བོ་འགྲོ་བྱས་ནས་འདི་ལྷོད་ལྷོད་འགྲོ་ཅིག་གི་ད་སེམས་པ་འདོད་པ་གང་ཡང་འགྲོ་ཁོ་མཇལ་རག་མ་སོང་། དེ་བས་ཁོང་མཇལ་ཡ་དང་ཡང་ཚོར་ཡ་དངོས་གནས་ཚོར་སྣང་བྱས་ན་ག་འདྲ་ཤོད་སོང་ལབ་ན། ཁོང་ཞལ་རས་དང་ད་ག་རེ་ན་སྐུ་དང་ཚང་མ་དེ་ཅིག་ག་ལོར། དེ་ད་ཞེ་ས་མ་ཐུབ་དེ་སྐྱོ་བོ་འདུག་སོ་སོ་དཔེ་སྐྱོ་སྣང་ཞུ་ཞིག་སླེབས་སོང་ར། ཡིན་ན་ཡང་དེ་རིང་ཡ་ཅིག་དམིགས་བསལ་ག་འདྲ་རུ་བྱུང་། དེ་རིང་ང་དཔེ་སེམས་པ་ལ་དགའ་སྣང་ཚོར་བ་ཞུ་ཅིག་སླེབས་སོང་ལབ་ཡིན་ར། དེ་དགའ་སྣང་ཚོར་བ་ག་རེ་སླེབས་སོང་ལབ་ན། དེ་རིང་དང་པོ་གཅིག་ཆ་ནས་འདི་ལ་སོ་སོ་ཁོར་ཡུག་དང་ས་ཆ་དང་ཚང་མ་རྒྱུས་ཡོད་ཅིག་བྱས། གཉིས་པ་དེ་ནི་མི་ཚང་མ་ལྷོད་ལྷོད་འགྲོ་ཅིག་མཇལ་འགྲོ་དང་དེ་སྐྱིད་པོ་འགྲོ་ཞིག་འདུག་ར། སྐྱིད་པོ་བྱས། གསུམ་པ་དེ་ནང་འགྲོ་ཚར་རྗེས་ལ་ནི་ཚང་མ་ནི་རྐུབ་བཀྱག་དེ་འདྲ་གྲ་སྒྲིག་ཡག་པོ་དཔེ་བྱས་བཞག་རྐུབ་ཡ་བྱས་ནི་ཚང་མ་མཇལ་ད་ཞོགས་ཀས་སྔ་པོ་སྔ་པོ་ལངས་ལས་དེ་ཁོ་སེ་ཡང་ཞོགས་ཇ་འདི་ཁ་ཤས་མཆོད་ཚར་ཡིན་དེ་འདྲ་ཡོད་རེད། ཁ་ཤས་མ་མཆོད་འདི་འདྲ་ཡོད་རེད། ནི་ཞོགས་ཇ་གནང་སོང་། ཁོ་ཚོ་ཞོགས་ཇ་ཨ་ནི་ཞོགས་ཇ་གནང་སོང་། ཇ་སྤྲད་སོང་། ག་ལོར། བིས་ཀེད་ཅིག་གནང་སོང་། ཇ་སྤྲད་སོང་། ཨ་ནི་མི་ཚང་མ་ཡང་གནམ་གཤིས་གྲང་མོ་ཡིན་དུས་སེང་ཇ་འགྲོ་སྤྲད་བྱས་ར། ཚང་མ་ནི་སིང་སང་འགྲོ་ཆ་ཆོག་འདྲ་བྱས་ནི་ཀྱང་བང་རིམ་འགྲིག་པོ་བྱས་ནི་མི་ཚང་མ་ནི་ཚ་ཚ་གི་ཚད་མེད་རྒྱུ་འགྲོ་ད། ལྷོད་ལྷོད་ཅིག་བཏང་སོང་། དེ་ཅིག་བྱས་ནི་ཁོང་མཇལ་དཔེ་ཡག་པོ་རག་སོང་། ནི་དེ་རིང་དམིགས་བསལ་ག་འདྲ་ཅིག་ང་རང་ཚོར་བ་དགའ་སྣང་ག་རེ་སླེབས་སོང་ལབ་ན། ནམ་རྒྱུན་དང་མ་འདྲ་ཁོང་ཞལ་རས་དང་ཚང་མ་དཔེ་ཡག་པོ་དང་སྔོན་མ་དང་མ་འདྲ་བའི་དཔེ་ཡག་པོ་ཡག་པོ་ཆགས་ད་ག་ལ་ཡག་པོ་ཅིག་ད་དཔེ་ཡག་པོ་ག་ལ་ཁོང་འཕྲོད་བསྟེན་སྐུ་གཟུགས་འཕྲོད་བསྟེན་ལ་འོ་ར་དཔེ་ཡག་པོ་ཡོད་ཨ་འདྲ་ཅིག་མཐོང་སོ་སོ་ཡག་པོ་ཞིག་མཇལ་རག་སོང་ར། དེ་ང་རང་ཡང་ང་རང་ལ་ཕྱིན་ན་ད་དཔེ་མ་སྲིད་ཚོར་སྣང་དགའ་བོ་ཚོར་སྣང་སླེབས་སོང་། ཨ་ནི་དཔེ་ཡག་པོ་མཇལ་རག་སོང་། ཞལ་རས་ཡག་པོ་མཇལ་རག་སོང་། ཨ་ནི་དཔེ་འདོད་པ་ཁེངས་པོ་བྱུང་སོང་། དེ་ཕྱིན་ནི་ང་དེ་ང་རང་ཚོར་སྣང་ཅིག་བཤད་ཡ་བཤད་སྙིང་བྲོ་སོང་ར། ད་མི་སུ་ཡིན་ན་ཡང་ཚོར་སྣང་མ་འདྲ་མ་འདྲ་བྱུང་ཡིན་དེ་རེད་ར། ང་རང་ཚོར་བ་དེ་ཨེ་འདྲ་འགྲོ་ཞིག་བྱུང་སོང་། ཨ་ནི་ཨེ་འདྲ་འགྲོ་རེད། དེ་ཕྱིན་ནི་དཔེ་སྐྱིད་པོ་བྱུང་སོང་། ད་ང་མ་སླེབས་ཚར་ཟིན་ར། སླེབས་བྱས་ད་ལྟ་སོ་སོ་དེ་སྡོད་ཁང་ནང་སླེབས་ནི་ཡང་སོ་སོ་ཚོར་བ་དངོས་ཡོད་གནས་ཚུལ་ཚ་བོ་ཚ་བོ་བཤད་ན་ནི་ཡང་ཚོར་བ་ཆེ་བ་དང་ཨ་ནི་བཤད་ན་ཡང་ཡག་པོ་ཞིག་བཤད་ཐུབ་རེད་བསམ་ཡ་འདྲ་འགྲོ་ཚོར་བ་དེ་ཡོད་ར། ཨོ་འདྲ་ཞིག་རྣམ་པ་ཚང་གི་ཞུ་སྙིང་བྲོ་སོང་ཚང་མ་ནི། ཨ་ནི་དེ་རིང་ཆ་མཚོན་ན་ནི་མཇལ་མཁན་ཧང་སང་ཡ་མང་པོ་འདུག་ཕྱོགས་མཐའ་ཁ་ནས་སླེབས་ཡོང་མཁན་མང་པོ་འདུག་ཨ་ནི་དེ་ནི་དགེ་འདུན་པ་རྣམ་པ་མང་པོ་ཞིག་ཕེབས་ཤག་ཨ་ནི་མི་ཚང་མ་ད་ཏག་ཏག་འགྲོ་གི་རེད་ཤག་ར། དཔེ་ཧང་སང་མང་པོ་འདུག་ཡིན་ན་ཡང་མི་ཚང་མ་གཅིག་ག་སོ་སོའི་ཚང་མ་ནང་མི་ཡིན་ན་ནི་སྤུན་ཀྱག་ཚང་མ་ཚ་ཚ་འུར་འུར་བྱས་ནས་ཚང་མ་ལྷོད་ལྷོད་བྱས་ནས་འགྲོ་སོང་ར། དེ་དཔེ་ཡག་པོ་མཐོང་གི་འདུག་ཨ་འདྲ་འགྲོ་རེད། ང་རང་ཡིན་ན་དཔེ་མི་སུ་ཡིན་ན་ཚང་མ་ཡིན་ན་ལྷོད་ལྷོད་འགྲོ་ཅིག་ཅིག་འཚང་ཁ་མེད་མགྱོགས་པོ་མགྱོགས་པོ་འགྲོ་མེད་པ་ལྷོད་ལྷོད་བྱས་མཇལ་ར། ཨ་འདྲ་གོ་སྐབས་ཡག་པོ་རག་སོང་ར། དེ་ཡང་སོ་སོ་ག་ལ་འདོད་པ་ཤུགས་ཆེན་པོ་གང་ཡང་བྱུང་ཨ་འདྲ་འགྲོ་བྱུང་སོང་། ཨ་ནི་ད་སོ་སོ་བསོད་ནམས་ཆེན་པོ་མཐོང་གི་འདུག་ཁོང་ཡང་སེང་སེང་མཇལ་ར་ཡང་འགྲོ། ཨ་ནི་དེ་བྱས་ནས་ཐག་རིང་པོ་འགྲོ་མ་འོ་དེ་འདྲ་འདྲ་བྱས་ཏེ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། རྡོག་རྡོག་བྱས་ན་ད་ཡ་ཤེས་མ་ཤེས་བྱས་ར་སྐྱིད་པོ་དཔེ་བྱུང་སོང་། དགའ་བོ་བྱུང་སོང་། ཨ་ནི་ང་ཚོ་པར་དཔེ་ད་པར་མ་མང་པོ་རེད། རྗེས་ལ་ཅིག་འབྲེལ་བ་དེ་ནས་མ་མུ་མཐུད་ནས་བཞག་གོ། ཨོ་འདྲ་འགྲོ་རེད། ནི་དེ་བྱས་ནས་ད་ནི་ཞོགས་ཀས་སྔ་པོ་ད་ཞོགས་ཀས་སྔ་པོ་ནི་ག་ལོར། ད་མདང་དགོང་ནི་སྔ་པོ་ཉལ་ཡིན་པ། ཞོགས་ཀས་སྔ་པོ་ལངས་དགོས་ས་ནི་ག་ལོར་སོ་སོ་དགའ་སྣང་རོགས་བྱོས་ར་ཚོར་བ་དེ་དགའ་དྲགས་ནས། ག་ལ་གཉིད་མ་ཤོར་ཅག་ཞུ་གི་སྔ་པོ་ནས་གཉིད་མ་འོང་ཞུ་ཤོར་སོང་། ཨ་ནི་སྔ་པོ་ཞུ་ཞིག་ལངས་ཡིན། སྔ་པོ་ལངས་ནས་ཡ་ག་ལ་སྔ་པོ་ཞུ་ལངས་ན་བས་ད་ག་བྱས་མི་དགོས་འགྲོ་ཡ། སོ་སོ་སོ་ག་ལ་སྐྱུག་འགྲོ་ཚོར་སྣང་བྱས་རྔམ་འདྲ་འགྲོ་བྱས། དགའ་བོ་ཚོར་སྣང་བྱས་ད་ཨེ་དེ་འདྲས་རག་སོང་། དེ་རིང་དམིགས་བསལ་དཔེ་ཡག་པོ་མཇལ་རག་སོང་ཡ་ཁོང་། ཨ་ནི་དེ་དང་ཆབས་ཅིག་ནི་ཁོང་ཡང་བཞིན་རས་དང་དེ་ཚོ་ཚང་མ་ནི་འཕྲོད་བསྟེན་དང་ཚང་མ་ད་ཡག་པོ་ཡིན་པ་ནི་དེ་དངོས་ཡོད་ཐོག་ནས་ངོ་སོ་མཇལ་ར་དེ་ཡང་སོ་སོ་གཅིག་ཏུ་ཚོར་སྣང་ཞིག་མ་འདྲ་འདུག་ཨ་ནི་དཔེ་ཡག་པོ་མཇལ་ར་སོང་། ངོ་མ་སངས་རྒྱས་ཁོང་ཨ་མ་ཧང་སང་འདུག་པ་ཧང་སང་ང་ནི་དཀོན་མཆོག་གསུམ་མཁྱེན་ནོ་འདི་འདྲ་ཅིག་རེད། སངས་རྒྱས་ཁོང་ཨོ་འདི་འདྲ་ཅིག་ཚོར་བ་ཅིག་སླེབས་སོང་། དེ་བྱས་ནས་ནི། ཨ་འདྲ་རོ་རེད་ནི་ཁྱོད་ཚོ་ཡི་དེའི་འོག་ལ་མཆན་བྲིས་རོགས་བྱེད་ད། ཁྱོད་ཚོ་ཡང་དེའི་འོག་ལ་མི་འདི་ཚོ་ཁོང་མཇལ་མྱོང་ཡོད་ཁྱོད་ཚོ་ཡ་ཁྱོད་ཚོ་ཚོར་བ་ག་འདྲ་ག་འདྲ་སླེབས་སོང་། མི་ཚང་མ་ཚོར་བ་མ་འདྲ་མ་འདྲ་ཨ་ནི་བྱུང་བ་ར་ནི་སོ་སོ་དང་པོ་མ་མཇལ་ག་མ་འགྲོ་སྔོན་ལ་ཚོར་བ་ག་འདྲ་སླེབས་ཡོད་མེད། མཇལ་ཚར་རྗེས་ལ་ཚོར་བ་ག་འདྲ་སླེབས་ཡོད་མེད་ཨེ་འདྲ་འདྲ་ཅིག་རེད་ཤག་ཚོར་བ་ག་འདྲ་སླེབས་སོང་། ང་འདི་ད་སྐྱིད་པོ་བྱུང་སོང་ད། ད་ལྟ་འདོད་པ་ཡི་ཁེངས་སོང་ད་ན་ཤི་ན་འགྱོད་པ་མེད་འདུག་དངོས་གནས་ར་དྲང་མོ་ངས་ད་ག་སྐད་ཆ་ལབ་མེད་ད། དངོས་གནས་ཁོ་ར་ལབ་ཡིན། ཨོ་འདྲ་རོ་ཅིག་རེད་ནི་ཐུགས་རྗེ་གནང་། ཚང་མ་ཡིན་ནི་ངའི་བརྙན་ཐུང་འདི་ལ་སབ་སི་ཀ་རེབ་བྱེད་རོགས་གནང་། ཚང་མ་ད་ལྟ་བར་རྒྱབ་སྐྱོར་བྱེད་གནང་། ད་ལྟ་རྒྱབ་སྐྱོར་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་དེ་རྒྱབ་ལོགས་འོག་ནས་མ་ངའི་བརྙན་དེ་དེ་བླུག་གོ་ཧ་རེ་དེ་རེད། ང་ཚོ་ཁོང་མཉམ་དུ་སྐུ་པར་རེ་རྒྱུ་ཚོ་དེ་འོག་ནས་མ་བླུག་གོ་ཚང་མ།